ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་འཛིན་དང་། ང་འཛིན་གྲྭ་བདུན་པ་ནས། ངའི་སློབ་གྲྭའི་མིང་ལ་སམ་བྷོ་ཊ་བའི་ལ་ཀུ་པི་ཡིན། དེ་རིང་ངས་བོད་ཀྱི་ཡི་གེ་སྐོར་ལ་མདོར་ཙམ་ཞུ་གི་ཡིན། བོད་ཀྱི་ཡི་གེ་དེ་བོད་མི་རིགས་ཀྱི་སྲོག་རྩ་ཡིན། ང་ཚོས་སྐད་ཡིག་གཞན་རྣམས་ཤེས་པ་དེ་ཡག་པོ་རེད། ཡིན་ན་ཡང་། རང་ཉིད་ཀྱི་སྐད་ཡིག་དེ་བརྗེད་པ་རང་བཞིན་ཡིན་ན། དཔེ་མི་སྲིད་པའི་ཐབས་སྐྱོ་པོ་རེད། ང་ཚོས་བོད་སྐད་མེད་པ་རང་བཞིན་ཆགས་ན་མི་རིགས་དེ་ཡལ་འགྲོ་ཡི་རེད། གོང་ས་མཆོག་གིས་ང་ཚོ་ལ་བོད་སྐད་ཞེས་མང་པོ་གསུང་གི་ཡོད། ང་ཚོས་བོད་སྐད་མང་པོ་མ་བཤད་ན། སྐད་ཡིག་བོད་སྐད་དེ་ཡལ་འགྲོ་ཡི་རེད། པཎ་ཆེན་རིན་པོ་ཆེ་གིས་མཆོད་བཤམས་ནང་ལ་མཆོད་མེ་ཕུལ་བ་དང་། ཕྱག་འཚལ་བ་སོགས་ང་ལ་མི་དགོས། ངའི་ཁ་ལ་ཉན་དང་། བོད་སྐད་བཤད། བོད་སྐད་སྦྱང་གསུང་གི་ཡོད། ང་ཚོས་བོད་སྐད་དེ་མི་ཤེས་པ་འདྲ་ཅིག་ཡིན་ན། སྐྱག་རྫུན་རེད། ཕྱི་རྒྱལ་ལ་ཡོད་པའི་བོད་མི་ཁ་ཤས་བོད་སྐད་ཤེས་ཀྱི་མེད། དེ་སོང་ཙང་ང་ཚོས་ཕྱི་རྒྱལ་ལ་ཡོད་པའི་སྤུན་ཀྱག་རྣམས་ལ་འབྲེལ་བ་བྱེད་དུས་བོད་སྐད་ཐོག་འབྲེལ་བ་བྱེད་ཀྱི་ཐབས་ཤེས་བྱེད་དགོས། ང་ཚོ་ལ་བོད་ཡིག་ཡོད་ཙང་སྲིད་འབྱོར་རིག་གསུམ་གོང་འཕེལ་མགྱོགས་པར་འགྲོ་བ་དང་། བོད་སྐད་དེ་ཡོད་ཙང་ང་ཚོས་བོད་མི་རིགས་དེ་ད་ལྟ་བསྡད་ཡོད། བོད་སྐད་དེ་མེད་པ་འདྲ་ཅིག་ཆགས་ན། བོད་མི་རིགས་དེ་ཡལ་འགྲོ་གི་རེད། དེ་སོང་ཙང་ང་ཚོས་བོད་སྐད་ལ་སྲུང་སྐྱོབ་བྱས་ཏེ། གང་མང་མང་གིས་བཤད་ལ་འབད་བརྩོན་བྱེད་དགོས། ཐུགས་རྗེ་གནང་།